གཉིས་པ་ནི། ད་ལུགས་འདིའི་ལམ་ཉམས་སུ་ལེན་ཚུལ་སྤྱིར་བསྟན་པ་གསུངས་པ་ཡིན། བྱེ་བྲག་ཏུ་བྱང་སེམས་སོ་སྐྱེའི་སར་ཉམས་སུ་ལེན་ཚུལ། གཉིས་པ་ནི། གལ་ཏེ་བསྟན་བཅོས་འདིར་བྱང་སེམས་ཀྱི་ལམ་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་དང་། དེས་ཐོབ་པར་བྱ་བའི་འབྲས་བུ་གཏན་ལ་འབེབས་ན་ཟེར། འོ་ད་ཐེག་པ་ཆེན་པོའི་ལམ་འབྲས་ཁ་ཚང་གཏན་ལ་འབེབས་ན་ཟེར། འོ་ད་རེད། བྱང་སེམས་ལ་གལ་ཤིན་ཏུ་ཆེ་བའི་སོ་སྐྱེའི་སའི་ལམ་གྱི་རིམ་པ་རྣམས་མཆོད་བརྗོད་ཀྱི་འོག་འདིར་བསྟན་དགོས་པ་ལས་ཟེར། དེ་མི་སྟོན་པར་འཕགས་པའི་ས་ཉིད་ནས་འཆད་པ་ཇི་ལྟར་རིགས་སྙམ་ན། འོ་ད་བྱང་སེམས་མ་ཧ་ཅང་གལ་ཆེ་ནོ་གི་སོ་སྐྱེ་གི་ས་གི་ཉམས་ལེན་རིགས། འོ་ད་སོ་སྐྱེ་གི་ས་གི་ལམ་གྱི་རིམ་པ་རྣམས་ད་མཆོད་བརྗོད་ཀྱི་འོག་འདི་ནས་ད་བསྟན་དགོས་པ་ལ། སྟོན་དགོས་རྒྱུ་ལ་ད་དེ་མི་སྟོན་པར་འཕགས་པའི་ས་ཉིད་ནས་འཆད་པ་ཇི་ལྟར་རིགས། ད་ས་དང་པོ་ནས་འཆད་གོ་གོ་མོ། འོ་ཇི་ལྟར་རིགས་སྙམ་ན་ཟེར། ད་དེ་སྐྱོན་མེད་དེ་ཟེར་ན། འདི་ནི་མཆོད་བརྗོད་ཀྱི་སྐབས་ཉིད་དུ་བཤད་པས་སྐབས་འདིར་མ་བཤད་དོ་ཟེར་ནོ། འོ་ད་མཆོད་བརྗོད་ཀྱི་སྐབས་ནས་བཤད་ཐུབ་ནོ། འོ་ད་སོ་སྐྱེ་གི་སའི་ལམ་གྱི་རིམ་པ་རྣམས་ད་འདི་ནས་མ་བཤད་དེ་ཟེར་ནོ། སོ་སྐྱེའི་ས་གི་ལམ་གྱི་རིམ་པ་ནི་འདི་ནས་མ་བཤད་ཟེར། ད་མཆོད་བརྗོད་ཀྱི་སྐབས་ཉིད་ནས་བཤད་བཏང་ང་། མཆོད་བརྗོད་ཀྱི་སྐབས་ནས་བཤད་བཏང་ང་ཟེར། ད་འདིར་བསྟན་ཆོས་གསུམ་བཤད་ཡོང་དུས་ད་ཚོ་ད་སོ་སྐྱེའི་ས་གི་ལམ་གྱི་རིམ་པ་རིགས་འདི་ནས་བཤད་བཏང་། དེའི་དགོས་པ་འདི་ཟེར། ཨོ་ཡ། ད་མཆོད་བརྗོད་ཀྱི་སྐབས་ཉིད་དུ་བཤད་པ་དེའི་དགོས་པ་ནི། གང་བསྒོམ་པ་ལ་བརྟེན་ནས་བྱང་སེམས་སུ་འགྱུར་བའི་རྒྱུའི་གཙོ་བོ་གསུམ་བསྟན་པས་ཟེར། ཐེག་ཆེན་དུ་འཇུག་པར་འདོད་པས་དེ་གསུམ་ཐོག་མར་ཉམས་སུ་བླང་དགོས་པར་བསྟན་པའི་ཕྱིར་རོ་གསུངས། ཨོ་ཡ། ད་དེའི་དགོས་པ་ཆི་ཡིན་དུ་ཟེར་བཏང་ན། མཆོད་བརྗོད་ཀྱི་སྐབས་ཉིད་དུ་བཤད་ནོ་གི་དགོས་པ་ཆི་ཡིན་དུ་ཟེར་བཏང་ན། གང་བསྒོམ་པ་ལ་བརྟེན་ནས་ཟེར། ད་གང་ཞིག་བསྒོམ་པ་ལ་བརྟེན་ནས་བྱང་སེམས་སུ་འགྱུར་བའི་ཟེར། ད་གང་བསྒོམ་པ་ལ་བརྟེན་ནས་ད་བྱང་སེམས་སུ་འགྱུར་དགོས་ཟེར་ནོ། འོ་ད་བྱང་སེམས་ཀྱི་རྒྱུའི་གཙོ་བོ་གསུམ་བསྟན་པའི་ཡུལ་དང་། ད་འདིར་བསྟན་ཆོས་གསུམ་བསྟན་ནོ་སྟེང་ནས། ད་ཐེག་ཆེན་དུ་འཇུག་པར་འདོད་པས། འོ་ད་ཐེག་ཆེན་ལམ་དུ་འཇུག་པར་འདོད་པ་ཟེར་ཡིན་དུས་ན། དེ་གསུམ་ཐོག་མར་ཉམས་སུ་བླང་དགོས་པར་བསྟན་པའི་ཕྱིར་རོ་གསུངས། འོ་ད་ཆོས་གསུམ་པོ་དེ་ཐོག་མར་ཉམས་སུ་ལེན་དགོས་ནོ་དེ་བསྟན་བཏང་ཟིག་དུ་གསུངས། དེ་གསུམ་ནི་སྔོན་དུ་ཉམས་སུ་ལེན་དགོས་པར་མ་ཟད། ད་ལམ་མ་ཞུགས་གོང་ཉམས་སུ་ལེན་དགོས་པར་མ་ཟད། བྱང་སེམས་སུ་གྱུར་ནས་ཀྱང་ཉམས་སུ་བླང་དགོས་པ་ལ་ཟེར། འོ་ད་བྱང་སེམས་སུ་གྱུར་ནས་ཀྱང་སོ་སྐྱེ་གི་ས་ནས་ཡང་ཉམས་སུ་བླང་དགོས་པ་ཟེར་ནོ། འོ་ད་སོ་སྐྱེའི་ས་གཅིག་པུ་ར་ཡིན་ནི་མ་རེད། ད་འཕགས་ལམ་ཐོབ་ཡས་ར་ཉམས་སུ་ལེན་དགོས་པ་ཟེར་ནོ། བྱང་སེམས་སུ་གྱུར་ནས་ཀྱང་ཉམས་སུ་བླང་དགོས་པ་ལ། གཉིས་ལ་མི་བརྟེན་པའི་ཡེ་ཤེས་ནི་སྤྱོད་པའི་གཙོ་བོ་ཡིན་པས་ཟེར། ད་གཉིས་ལ་མི་བརྟེན་པའི་མཐའ་གཉིས་ལ་མི་བརྟེན་པའི་ཡེ་ཤེས་ཡིན་གྱི་ན། སྤྱོད་པ་དྲུག་གི་ནང་ནས་ད་སྤྱོད་པའི་གཙོ་བོ་རེད་དུ་ཟེར། ཨོ་ཡ། ད་སྤྱོད་པའི་གཙོ་བོ་ཡིན་ནོ། ཡན་ལག་དེ་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནོ། ཨོ་ཡ། ད་སྦྱིན་པ་ལ་སོགས་པའི་ཕར་ཕྱིན་ལྔ་བོ་ཡིན་གྱི་ན་ར་ཤེས་རབ་ཀྱི་ཕར་ཕྱིན། ཨོ་ཡ། སུ་གོ་ནི་ར་གི་ཆེད་དུ་ད་གསུངས་ནོ་དེ་རེད། ཨོ་དེ་ཡིན་དུས་ན་ད་རྒྱུ་གི་འཇོག་གོ་ནོ། མ་སྔ་མ་སྔ་མ་རྒྱུ་གི་གསུངས་ནས་ཕྱི་མ་ཕྱི་མ་འབྲས་བུ་གི་ཚུལ་དུ་ཡོང་གོ། འོ་ད་གཉིས་ལ་མི་བརྟེན་པའི་ཡེ་ཤེས་ནི་སྤྱོད་པའི་གཙོ་བོ་ཡིན་པས་ཟེར། ད་དེས་མཚོན་ནས་སྦྱིན་སོགས་ཀྱི་སྤྱོད་པ་གཞན་རྣམས་ལ་ཐོབ་པ་ཡང་གོ་དགོས་སོ་ཟེར། འོ་ད་གཉིས་ལ་མི་བརྟེན་པའི་ཡེ་ཤེས་ཀྱི་སྤྱོད་པ་དེ་གིས་མཚོན་ནས། ད་སྦྱིན་སོགས་ཀྱི་སྤྱོད་པ་གཞན་པ་རིགས་ར་ཐོབ་པ་ཡང་གོ་དགོས་སོ་ཟེར། ད་གོ་རྒྱུ་གི་ཆེད་དུ། འོ་ད་དེ་མོ་གོ་རྒྱུ་གི་ཆེད་དུ་ད། མཆོད་བརྗོད་ཀྱི་སྐབས་ནས་དེ་གི་བསྟན་ནས་ཟེར་ནོ་ད། དེ་ཡང་མདོ་ཀུན་ལས་བཏུས་པ་ལས། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བར་ཆོས་ཉིད་ཟབ་མོ་ལ་སྦྱར་བར་མི་བྱ་སྟེ་ཟེར། འདི་ལྟར་ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱོར་བ་ཡང་དག་པའོ་ཞེས་གསུངས་པ་ལྟར་ཟེར། འོ་ཡ། ད་ཐབས་དང་ཤེས་རབ་གཉིས་ཀྱི། འོ་ཡ། ཤེས་རབ་གཉིས་ཀ་ཟུང་འབྲེལ་དགོས། ད་ཐབས་ལ་མཁས་པ་དང་བྲལ་བར་ཆོས་ཉིད་ཟབ་མོ་ལ་སྦྱར་བར་མི་བྱ་ཟེར། ད་ཐབས་ཀྱིས་མ་ཟིན་པའི། འོ་ཡ། ཤེས་རབ་ཡིན་གྱི་ན་འཆིང་བ་ཡིན་ཟེར་གོ། ཤེས་རབ་ཀྱིས་མ་ཟིན་པའི་ཐབས་ཡིན་གྱི་ན་འཆིང་བ་ཡིན་ཟེར་གོ། འོ་ཡ། ད་ཐབས་མཁས་པ་དང་བྲལ་བར་ཆོས་ཉིད་ཟབ་མོ་ལ་སྦྱར་བར་མི་བྱ་སྟེ། འདི་ལྟར་ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱོར་བ་ཡང་དག་པའོ་ཟེར། འོ་དེ་རེད། ཐབས་དང་ཤེས་རབ་ཟུང་འབྲེལ་ཡོད་རྒྱུ་དེ་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱོར་བ་ཡང་དག་པའོ་ཟེར། ད་སྦྱོར་བ་ཡང་དག་པ་ཟེར་གོ་དུས་ད་ཚོ་ད་སྤྱོད་པ་ཡང་དག་པ། འོ་དེ་རེད། ད་སྤྱོད་པ་སྐབས་ད་ཐབས་ཤེས་ཟུང་འབྲེལ་གྱི་ལམ་ཉམས་སུ་ལེན་རྒྱུ། འོ་ད་དེ་རེད། བསམ་པ། སྤྱོད་པ། དེ་ནས་ད་འབྲས་བུ། འོ་དེ་ཡོང་གོ། ཞེས་གསུངས་པ་ལྟར་ཚོགས་གཉིས་ཟུང་དུ་འབྲེལ་བ་ལ་བསླབ་དགོས་ཀྱི། ཐབས་ཤེས་ཕྱོགས་རེ་བས་ཆོག་ཤེས་བྱེད་པ་དང་། ཐབས་ཤེས་ཁྱད་པར་ཅན་གང་ཡང་མེད་པའི་སེམས་རྩེ་གཅིག་པ་ཙམ་ལ་ཡིད་བརྟན་པར་མི་བྱའོ་ཟེར། འོ་ད་ཐབས་ཤེས་ཕྱོགས་རེ་བ་གིས་ར་ཡང་ཆོག་ཤེས་བྱེད་མི་ཉན་དང་། ད་ཐབས་ཤེས་ཁྱད་པར་ཅན་གང་ཡང་མེད་ནོ། འོ་ད་ཐབས་ཤེས་ཐབས་ཁྱད་པར་ཅན་འདྲ་མེད་ནོ། ཤེས་རབ་ཁྱད་པར་ཅན་འདྲ་མེད་ནོ། འོ་དེ་མོ་གི་གང་ཡང་མེད་པའི་སེམས་རྩེ་གཅིག་པ་ཙམ་ལ་ཡིད་བརྟན་པར་མི་བྱའོ་ཟེར། འོ་དེ་མོ་གི་སེམས་རྩེ་གཅིག་པ་ཙམ་ལ་ཡིད་བརྟན་པར་མི་བྱ་ཟེར། འདི་ཅི་ཟེར་གོ་ནི་རེད། རྒྱ་ནག་ལྷ་ཁང་གི་བཤད་གོ་ནོ་ཟོ་དེ་མོ་འགོག་དེ་མོ་གི་ད་སེམས་བརྩོན་འཇོག་ཙམ་ལ་ད་ཡིད་བརྟན་པར་མི་བྱ་ཟེར། ཞི་གནས་ཀྱི་ཕྱོགས་སུ་བསྡུར་རུང་བ། ཞི་གནས་དངོས་ཡང་མིན་ནོ། ཞི་གནས་ཀྱི་ཕྱོགས་སུ་བསྡུར་རུང་ནོ་གི་འོ་དེ་མོ་གི་སེམས་བརྩོན་འཇོག་དེ་ཡིན་ན་ད་ཐབས་ཤེས་ཁྱད་པར་ཅན་གང་ཡང་མེད་པ་འོ་དེ་མོ་གི་ཕྱོགས་ཡིན་དུ་དང་། དེ་ཁོ་ན་ཉིད་དཔྱོད་པའི་རིགས་པས་དགག་བྱ་འགོག་པའི་ས་མཚམས་མ་ཟིན་པར་ཐམས་ཅད་བཀག་པར་མཐོང་སྟེ་ཟེར། འོ་ཡ། ད་དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་དགག་བྱ་འགོག་པའི་ས་མཚམས་མ་ཟིན་པར་ཟེར། ད་དགག་བྱ་འགོག་པ་ལ་མཚམས་འཛུགས་དགོས། ཧ་ར་ཧ་ཅང་གི་ཐལ་ཆེ་སོང་ན། ད་མཚམས་དེ་ནས་ཧ་ར་བདའ་སོང་ན་ཆད་མཐའ་ལ་ལྷུང་ཡོད། འོ་མཚམས་དེ་མ་ཐོན་ན་དགག་བྱ་དེ་དོ་དཔྱིས་ཕྱིན་པ་ཟིག་ངོས་མ་ཟིན། ད་རང་རྒྱུད་པ་གི་དགག་བྱ་ངོས་འཛིན་གོ་ནོ་དེ་ཡིན་ན། དོ་དགག་བྱ་གི་མཚམས་དེ་ཅིག་མ་ཐོན་ན་རུང་ད་དགག་བྱ་དེ་ངོས་མ་ཟིན། དེ་ནས་ཧ་ར་དགག་བྱ་དེ་གི་མཚམས་དེ་ནས་ཧ་ར་ཅིག་འདའ་རི་ཐག་ཚོ་ཆད་མཐའ་འོང་རྒྱུ། ད་དགག་བྱ་གི་མཚམས་འཛིན་དེ་ད་ཧ་ཅང་གི་གལ་ཆེ། དགག་བྱའི་མཚམས་འཛིན་ཟེར་གོ་ནོ། འོ་ད་ཐིག་བཟོ་ཡིན་གྱི་ན་ད་ཐིག་དེ་གི་ཧར་ནང་ང་སོང་བདའ་སོང་ན་ཆད་མཐའ་ལ་ལྷུང་རྒྱུ། ཐིག་དེ་གི་ནང་ང་མ་ཐོན་ན་དོ་དགག་བྱ་གི་ཡང་ཅི་གོ་ནི་ར། ཡོངས་སུ་རྫོགས་པ་ཟིག་ཅིག་འགོག་ཐུབ་གོ་ནི་མ་རེད། འོ་ཡ། ད་སེམས་ཙམ་པ་གི་དགག་བྱ་ངོས་འཛིན་གོ་ནོ། རང་རྒྱུད་པ་གི་དགག་བྱ་ངོས་འཛིན་གོ་ནོ་ཡིན་ན་དགག་བྱ་གི་མཚམས་དེ་མ་སླེབས་པ་རེད། ད་དེ་ནས་འདི་སུ་གོ་ནི་ར། ད་འཛིན་པ་ཡོངས་སུ་རྫོགས་པ་ལྟ་བུ་སྔ་རབས་པ་གི་ནང་ན་ར་ལྟ་བུ་ནི་ར། ཧ་ཤང་འདྲ་དེ་ར། འོ་ཡ། ད་འཛིན་པ་ཟིག་བྱུང་ཐང་ན་ད་ཆི་ཤེས་བཟུང་ན་ར་ད་དེ་བ་གི་སྤང་དགོས་སྐོར་གྱི་ཐག་ཚོ་དགག་བྱ་གི་མཚམས་དེ་ཧ་ར་བདའ་སོང་ན་ད་ཆད་མཐའ་འོང་སོང་། དེ་ཡིན་དང་ན་ད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཟེར། ད་དོན་དམ་དཔྱོད་བྱེད་ཀྱི་རིགས་པས་དགག་བྱ་འགོག་པའི་ས་མཚམས་མ་ཟིན་པར་ཟེར། འོ་ཡ། དགག་བྱ་གི་མཚམས་དེ་མ་ཟིན་ན་ནི། ཐམས་ཅད་བཀག་པར་མཐོང་སྟེ་ཟེར། ད་ཡོངས་སུ་རྫོགས་པ། འོ་ཡ། བཀག་པར་མཐོང་སྟེ་ཟེར། རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་བས་ཟེར། འོ་ད་ཡོངས་རྫོགས་བཀག་པར་མཐོང་ཡིན། ཡོངས་སུ་རྫོགས་པ་ད་འདི་དང་ན་ད་སུ་གོ་ནི་རེད། བདེན་གྲུབ་ད་ལེན་གོ་ར། ད་ཀུན་རྫོབ་ཀྱི་ཆོས་རིགས་ར་བཀག་དང་། འོ་ཡ། ཐམས་ཅད་བཀག་པར་མཐོང་སྟེ་ཟེར། ད་རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་བས་ཟེར། འོ་ད་རྟོག་པ་གང་ཡིན་ཐམས་ཅད་ད་བདེན་འཛིན་དུ་འཁྲུལ་སོང་། འོ་ཡ། ད་བཟང་རྟོག་ཡིན་ན་ངན་རྟོག་ཡིན་ན་གང་ཡིན་ན་ར་ད་བདེན་འཛིན་ཡིན་ཟེར། རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་བས། ཐ་སྙད་ཀྱི་རྣམ་གཞག་ཐམས་ཅད་གཞན་ངོ་ཁོ་ན་ལ་སྐྱེ་བ་དང་ཟེར། འོ་ད་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་པོ་གཞན་ངོ་ཁོ་ན་ལ་སྐྱེ་དགོས་ན་འོ་དེ་མོ་ཟིག་གོ། འོ་ད་ཆོས་ཕྱི་ནང་གི་ཆོས་གང་དང་གང་ཡིན་ན་ར་རང་བཞིན་གྱིས་མེད་ན་ར། ད་ཐ་སྙད་དུ། འོ་ཡ། རང་བཞིན་གྱིས་མེད་ཀྱང་ད་ཐ་སྙད་དུ་བཅིངས་གྲོལ་གྱི་རྣམ་གཞག་འོ་ཡ། ད་འདི་བྱ་བྱེད། དགག་བྱ་འགོག་བྱེད་ཀྱི་རྣམ་གཞག་དགག་སྒྲུབ་ཀྱི་རྣམ་གཞག་འོ་ཡ། ད་བསྒྲུབ་བྱ་སྒྲུབ་བྱེད་ཀྱི་རྣམ་གཞག་འོ་ཡ། དེ་མོ་གི་རྣམ་གཞག་ཡོངས་སུ་རྫོགས་པ། ད་གཞན་ངོ་ལ་སྐྱེ་མི་དགོས་པར་རང་ངོ་ཐལ་འགྱུར་བ་རང་ལུགས་ལ་ཁས་ལེན་པ་འོ་དེ་མོ་ཟིག་དགོས། འོ་ད་དེ་མོ་ཟིག་མ་བྱུང་དུས་ཐག་ཚོ་ད་ཐལ་འགྱུར་བའི་གྲུབ་མཐའི་གཙོ་བོ་དེ་ད་དོར་དང་། ཆོས་ཐམས་ཅད་རང་བཞིན་གྱིས་མེད་དྲ་ར་ཐ་སྙད་དུ་བྱ་བྱེད་ཐམས་ཅད་ཐལ་ཟེར་གོ་ནོ། འོ་ཡ། རང་བཞིན་མེད་པ་ར་ཐ་སྙད་དུ་བྱ་བྱེད་ཐམས་ཅད་ཐལ་ནོ། འོ་ཡ། ད་དེ་ཡིན་ན་ད་འདི་ཐལ་འགྱུར་བ་གི་གྲུབ་མཐའ་ད་ཐུན་མོང་མ་ཡིན་པ་རེད། འོ་ཡ། ཐལ་འགྱུར་བའི་གྲུབ་མཐའི་ཟེར་གོ་ནི་ར་འགངས་འདྲ་མོ། དེ་ཡིན་དང་ན་ད་རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་བས་ཟེར། འོ་ད་བཟང་རྟོག་ངན་རྟོག་གང་ཡིན་ན་ར་ཡོངས་རྫོགས་ད་བདེན་འཛིན་ཡིན་ནོ་དེ་བསམ་ཐུབ། ད་དེ་ཡོངས་སུ་རྫོགས་པ་འཚང་རྒྱ་བའི་གེགས་སུ་བཟུང་ཐུབ། དེ་མོ་གི་སྟེང་ནས་ད་སོ་སོར་རྟོག་པའི་སྒོམ་ཐམས་ཅད་ད་དོར་བཏང་། འདི་ད་ལོག་རྟོག་གི་མཐའ་ཆོད་ཡིན་ཟེར་ནས། འོ་ཡ། སོ་སོར་རྟོག་པའི་སྒོ་ཐམས་ཅད་འདོར་དགོས་ནོ། འོ་ད་རྟོག་པ་གང་ཡིན་ཐམས་ཅད་འཚང་རྒྱ་བའི་གེགས་སུ་བཟུང་ནས། སོ་སོར་རྟོག་པའི་ད་སྒོམ་ཐམས་ཅད་འདོར་དགོས་ནོ་དེ་ད་ལོག་རྟོག་གི་ནང་གི་ར་ལོག་རྟོག་གི་མཐའ་ཆོད་ཡིན་ཟེར། འོ་ཡ། ད་འདི་མོ་བྱུང་ཐང་ན་ད་ཁེ། ཀུན་རྫོབ་བདེན་པ་གཉིས་ཀའི་ཆ་ལ་ད་སྐུར་བ་བཏབ་བཏང་ང་ཟེར་ནས་ད་ལམ་ཆེན་མོ་དེ་ནས་གསལ་བོ་གསུང་དགོས་ནོ་འདི་རེད། ད་ནི་ཤེས་དགོས་ནི་རེད། དེ་ཡིན་དུས་ན་ད་རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་བས་འདི་མ་གཞི་དགག་བྱ་གི་ཚད་འཛིན་མཚམས་མ་ཤེས་ནོ། འོ་ཡ། དགག་བྱ་གི་མཚམས་དེ་མ་ཟིན། འོ་ཡ། དགག་བྱ་ངོས་མ་ཟིན་ནོ་གི་སྟེང་དུ་ནས་ཡོང་། དགག་བྱ་འགོག་པའི་ས་མཚམས་མ་ཟིན་པར་ཟིན། འོ་ཡ། དེའི་སྟེང་ནས་ད་ཡོང་། དེ་ཤེས་བྱུང་ནོ་གི་སྟེང་ནས་ད་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་གཞན་ངོ་ཁོ་ན་ལ་སྐྱེ་བ་དང་ཟེར་ནས། འོ་ད་བཅིངས་གྲོལ་གྱི་རྣམ་གཞག་འོ་ཡ། ད་དགག་བྱ་འགོག་བྱེད་ར་བསྒྲུབ་བྱ་སྒྲུབ་བྱེད། འོ་ཡ། སྐྱེ་བྱ་སྐྱེད་བྱེད། མཚོན་བྱ་མཚོན་བྱེད། འོ་དེ་མོ་གི་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་པོ་ད་གཞན་ངོ་རང་ལུགས་ལ་འཇོག་མི་ཐུབ་ནས་ད་གཞན་ངོ་ཁོ་ན་ལ་སྐྱེ་བ་དང་ཟེར། གཞན་ངོ་སྐྱེ་དགོས་ནས་འོ་དེ་མོ་ཟིག་ཐལ་འགྱུར་བའི་ལུགས་ལ་ཁས་ལེན་མི་ཐུབ་ནས་འོ་ད་གཞན་ངོ་ལ་སྐྱེ་དགོས་ནས་དེ་མོ་ཟིག་གཞན་ངོ་ཁོ་ན་ལ་སྐྱེ་བ་དང་། འབྲས་བུའི་སྐབས་སུ་ཡིད་ཤེས་ཀྱིས་སྟོང་པའི་དེ་བཞིན་ཉིད་ཙམ་ཞིག་གི་ཆོས་སྐུ་ལས་མེད་ཅིང་། གཟུགས་ཀྱི་སྐུ་གདུལ་བྱའི་ཤེས་རྒྱུད་ཀྱིས་བསྡུས་པར་འདོད་པ་རྣམས་ལ་ནི་ཟེར། འོ་ད་འབྲས་བུ་གི་སྐབས་ཐོན་ན་ར། ད་ཡིད་ཤེས་ཀྱིས་སྟོང་པའི་ཟེར། ད་འདི་ཁའི་སྔོན་གྱི་ད་སྔ་རབས་པ་ར་དེའི་ནང་ན་ད་སངས་རྒྱས་སོང་ན་སེམས་མེད་དྲ་ར་ཡེ་ཤེས་ཡོད་ཟེར་ནས། སངས་རྒྱས་སོང་ན་སེམས་ར་མེད་ཡེ་ཤེས་ར་མེད་ཟེར་ནས་འོ་དེ་ཡོད། ད་འདི་ཡིན་ན་ཡེ་ཤེས་ར་མེད་ནོ་འོ་དེར། འབྲས་བུའི་སྐབས་སུ་ཡིད་ཤེས་ཀྱིས་སྟོང་པའི་ཟེར། འོ་ཡིད་ཤེས་ཀྱིས་སྟོང་པའི་སྐོར་ད་གོ་ད་ཡེ་ཤེས་མེད་ནོ་གི། དེ་བཞིན་ཉིད་ཙམ་ཞིག་གི་ཆོས་སྐུ་ལས་མེད་ཅིང་ཟེར། འོ་ད་དེ་བཞིན་ཉིད་ཙམ་ཞིག་གི་ཆོས་སྐུ་དེ་མེད་དུ་ཟེར། འོ་ཡ། ད་དེ་བཞིན་ཉིད། དེ་བཞིན་ཉིད་སྐོར་གྱི་ད་ཚོ་ད། འདི་སྐོར་ནི་ར་ཡེ་ཤེས་ཆོས་སྐུ་མེད་སོང་ན་ད། ངོ་བོ་ཉིད་སྐུ། འོ་ཡ། དེ་བཞིན་ཉིད་ཙམ་ཞིག་གི་ཆོས་སྐུ་ལས་མེད། འབྲས་བུའི་སྐབས་སུ་ད་ཡེ་ཤེས་ཆོས་སྐུ་ཁས་མ་བླངས། འོ་ཡེ་ཤེས་མེད་ཟེར། འབྲས་བུའི་སྐབས་ཐོན་ན། ཡང་ཁ་ཅིག་གིས་སེམས་མེད་དྲ་ར་ཡེ་ཤེས་ཡོད་ཟེར། སངས་རྒྱས་སོང་ན་སེམས་མེད་དྲ་ར་ཡེ་ཤེས་ཡོད་ཟེར། ཁ་ཅིག་གིས་ཡེ་ཤེས་གི་ནི་མེད་ཟེར། ད་ཡེ་ཤེས་མེད་སོང་ན་ད་དེ་བཞིན་ཉིད་ཙམ་ཞིག་གི་ཆོས་སྐུ་ལས་མེད་དུ་ཟེར། ངོ་བོ་ཉིད་སྐུ་ར་ཡེ་ཤེས་ཆོས་སྐུ་གཉིས་ཀྱི་ནང་ནས་ངོ་བོ་ཉིད་སྐུ་ཙམ་ཟིག་མིན་འདི་མེད་དུ་ཟེར། ད་གཟུགས་ཀྱི་སྐུ་ཡིན་ན་གཟུགས་སྐུ་ཡིན་ན་གདུལ་བྱའི་ཤེས་རྒྱུད་ཀྱིས་བསྡུས་པ་ཡིན་ཟེར་ནས་འོ་ད་དེ་བཤད། གཟུགས་ཀྱི་སྐུ་གདུལ་བྱའི་ཤེས་རྒྱུད་ཀྱིས་བསྡུས་པར་འདོད་པ་རྣམས་ལ་ནི་ཟེར། ཉན་རང་ཉིད་ཐུབ་དབང་ལས་སྐྱེ་བ་དང་ཟེར་ནོ། འོ་ད་འདི་ཁའི་འདོད་གོ་ནོ་ཡིན་གྱི་ན་ད། སྐབས་འདི་ན་ཉན་རང་ཉིད་ཐུབ་དབང་ལས་སྐྱེ་བ་དང་སངས་རྒྱས་བྱང་སེམས་ལས་འཁྲུངས་པར་ལུང་རིགས་ཀྱིས་བསྒྲུབས་པ་སོགས་ཟེར། ད་དབུ་མ་འཇུག་པ་མགོ་ནས་འོ་དེ་ཁའི་ལུང་དང་རིགས་པ་གཉིས་ཀའི་སྟེང་ན་སྒྲུབ་གོ་གོ། ཉན་རང་ཉིད་ཀ་ཐུབ་དབང་ལས་སྐྱེས་ནོ། སངས་རྒྱས་བྱང་སེམས་ལས་འཁྲུངས་ནོ། འོ་ད་ལུང་དང་རིགས་པ་གཉིས་ཀའི་སྒོ་ནས་སྒྲུབ་གོ་གོ། སྒྲུབ་པ་སོགས་ཐམས་ཅད་དབུ་མ་ལ་འཇུག་པའི་ལུགས་མིན་པར་འགྱུར་ཞིང་ཟེར། འོ་ད་དབུ་མ་འཇུག་པ་གི་རང་ལུགས་མིན་པར་འགྱུར་དགོས་ཏེ། འོ་གོང་གི་ཀ་ཁའི་འདོད་དང་ན། ཆོས་གསུམ་བསྒོམ་པ་ཡང་བྱང་སེམས་དབུ་མ་པའི་ལུགས་མིན་པར་གཞན་ངོ་ཙམ་དུ་བཞག་པའོ་ཟེར། འོ་ཡ་ད། འདིར་བསྟན་ཆོས་གསུམ་སྒོམ་དགོས་ནོ་དེ་ཡིན་གྱི་ན་ར་བྱང་སེམས་དབུ་མ་པའི་ལུགས་མིན་པར་གཞན་ངོ་ཙམ་དུ་བཞག་པའོ་ཟེར། འོ་ད་སྒོམ་དགོས་ནོ་དེ་ཡིན་གྱི་ན་ད་གཞན་ངོ་ཙམ། འོ་ཡ་ད་གཞན་ངོ་ཙམ་དུ་མིན་འདི་འཇོག་མི་ཐུབ་གི་ཟེར། ད་འདི་དབུ་མ་པ་རང་ལུགས་ལ་འཇོག་མི་ཐུབ་གི་ཟེར་ནོ། འོ་དེ་རེད། བཞག་པའོ་ཞེས་པས། རང་ངོས་ནས་ལམ་ཉམས་སུ་བླང་དགོས་པ་ཐམས་ཅད་ལ་སྐུར་བ་བཏབ་ཅིང་ཟེར་ནོ། འོ་ད་དབུ་མ་པ་རང་ངོས་ནས་རང་གི་ངོས་ནས་གཞན་ངོ་སྐྱེ་དགོས་པ་ཙམ་མིན་ན་ནི་རང་གི་ངོས་ནས་ལམ་ཉམས་སུ་བླང་དགོས་པ་ཐམས་ཅད་ལ་སྐུར་བ་བཏབ་དང་ཟིག་སྐུར་བ་བཏབ་ཅིང་། རང་བཞིན་གྱིས་གྲུབ་པས་སྟོང་པའི་སེམས་ཅན་གཙོ་ཆེན་དང་ཆོས་མཐུན་དྲུག་གི་འཁོར་བཤད་པ་རྣམས་འགལ་འདུ་འབའ་ཞིག་ཏུ་འགྱུར་བས་ཟེར། འོ་ད་རང་བཞིན་གྱིས་གྲུབ་པས་སྟོང་པའི་སེམས་ཅན། འོ་ཡ། རང་བཞིན་གྱིས་མེད་པའི་སེམས་ཅན། ད་གཙོ་ཆེན། འོ་ཡ། གཙོ་ཆེན་གྱི་འཁོར་ལོ་དང་། ཁྱད་ཆོས་དྲུག་གི་སྟེང་ན་ཐོན་ཚུལ་དུ་བཤད་གོ་གི། ཆོས་མཐུན་དྲུག་གི་འཁོར་བཤད་པ་རྣམས་ཟེར། འོ་ཡ། ད་འགལ་འདུ་འབའ་ཞིག་ཏུ་འགྱུར་བས་ཟེར། ད་འགལ་འདུ་ནང་འགལ་འབའ་ཞིག་ཏུ་འགྱུར་གི། དབུ་མ་ལ་འཇུག་པའི་མཆོད་བརྗོད་ནས་བཟུང་སྟེ་གཞུང་གི་དོན་ལོག་པར་འཆད་པ་ལ་ཞུགས་པར་ཤེས་པར་བྱའོ་ཟེར། འོ་ད་གོང་གི་དེ་ལྟར་བཤད་མཁན་རིགས་ཀྱིས་ད་དབུ་མ་འཇུག་པའི་མཆོད་བརྗོད་ནས་བཟུང་སྟེ་ད་གཞུང་དོན་ལོག་པར་འཆད་པ་ལ་ཞུགས་པར་ཤེས་པར་བྱའོ་ཟེར། འོ་ད་འདི་ཁས་འཆད་གོ་ནོ། དབུ་མ་འཇུག་པ་གི་དོན་འཆད་ཁྲིད་ད་ཚོ་ད། འོ་ཡ། སྦྱིན་སོགས་ལ་སློབ་ཚུལ་འཕགས་པའི་སའི་སྐབས་སུ་བཤད་པ་རྣམས་ལའང་སོ་སྐྱེའི་ས་ནས་ཀྱང་ཉམས་སུ་བླང་བྱའི་སྤྱོད་པ་མང་དུ་ཡོད་པ་རྣམས་ཤེས་པར་བྱས་ནས་ཟེར། འོ་ཡ། ད་སྦྱིན་སོགས་ཀྱི་སྤྱོད་པ་ལ་སློབ་ཚུལ་འཕགས་པའི་སའི་སྐབས་སུ་བཤད་པ་རྣམས་ལའང་ཟེར། འོ་ད་འཕགས་པའི་སའི་སྐབས་སུ་བཤད་པ་རྣམས་ལའང་སོ་སྐྱེའི་ས་ནས་ཀྱང་ཉམས་སུ་བླང་བྱའི། འོ་ད་འཕགས་པའི་ས་གི་སྐབས་ན་བཤད་ཡོད་ན་ར། བཤད་རྒྱུ་འཕགས་པའི་ས་གི་སྐབས་ན་བཤད་ཡོད་ན་ར། འོ་ད་སྦྱིན་སོགས་ཀྱི་སྤྱོད་པ་དེ་ལ་སློབ་ཚུལ་དེ་ཉིད་ན་སོ་སྐྱེའི་ས་ནས་ཀྱང་ཉམས་སུ་བླང་བྱའི་སྤྱོད་པ་མང་དུ་ཡོད་པ་རྣམས་ཤེས་པར་བྱས་ནས་ཟེར། འཕགས་པའི་ས་གི་སྐབས་ན་བཤད་ཡོད་ན་ར། ཡང་དེ་དག་གི་ཉམས་ལེན་ཡང་སོ་སྐྱེ་གི་ས་ནས་ར་ཡོད་ནོ། འོ་དེ་ཤེས་གི་ཞིག་དེ་དང་ཤེས་པར་བྱས་ནས་ཟེར། ད་ལྟ་ནས་ཀྱང་ཉམས་སུ་བླང་བ་ལ་འབད་པར་བྱའོ་ཟེར། འོ་དེ་རེད། གསུམ་པ་ལ་གསུམ། གསུམ་པ། ད་བྱང་སེམས་འཕགས་པའི་སའི་རྣམ་གཞག་བསྟན་པ་དེ་ལ། བྱང་སེམས་འཕགས་པའི་སའི་རྣམ་གཞག་བསྟན་པ། འོ་དེ་ལ་གསུམ་ཡོད་གི། ས་བཅུའི་ཐུན་མོང་གི་རྣམ་གཞག་ས་སོ་སོའི་རྣམ་གཞག་ས་བཅུའི་ཡོན་ཏན་བསྟན་པའོ་ཟེར། དང་པོ་ནི། འདི་རབ་དགའ་སོགས་ས་11་བཤད་པ་ནི་རིན་ཆེན་ཕྲེང་བ་ལས། ཇི་ལྟར་ཉན་ཐོས་ཐེག་པ་ལ་ཉན་ཐོས་ས་ནི་བརྒྱད་བཤད་པ་དེ་བཞིན་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དཔའི་ས་10འོ་ཞེས་ས་10་དང་ཟེར། 11་པའི་རྣམ་གཞག་རགས་པ་ཞིག་གསུངས་པ་ལ་གཞི་མཛད་ཅིང་ཟེར། འོ་དེ་རེད། རིན་ཆེན་ཕྲེང་བ་ན་ད་འདི་གི་ས་10་ར་11་པའི་རྣམ་གཞག་རགས་རིམ་ཟིག་གསུངས་ཡོད་གི། ད་འོག་མ་འཇུག་པ་ནི་དེ་ལ་གཞི་མཛད་ཅིང་ཟེར། གཞི་མཛད་ཟེར་ན་རྟེན་ས་མཛད། ད་འདི་ན་ས་འདི་ཚུགས་དགོས་ནི་རེད། འདིར་རབ་དགའ་སོགས་ས་11་བཤད་པ་ནི་ཟེར་གོ་ནོ་དེ་རེད། འོ་ཡ། དབུ་མ་འཇུག་པ་གི་སྐབས་འདི་ན་རབ་དགའ་སོགས་ས་11་བཤད་ཡོད་ནོ་དེ་རྟེན་ས་གང་ང་མཛད་ཅིང་ཟེར་ན་ད་རིན་ཆེན་ཕྲེང་བ་ན། འོ་ཡ། ད་ས་10་ར་11་པ་གི་རྣམ་གཞག་རགས་རིམ་ཟིག་གསུངས་ཡོད་ནོ་དེ་རྟེན་ས་མཛད་ཅིང་ཟེར། ཁུངས་འདྲ་མོ་དེ་རེད། ཁུངས་རིན་ཆེན་ཕྲེང་བ་རེད། གཞི་མཛད་ཅིང་ཟེར། ས་10་པའི་མདོ་ལ་ཡང་བརྟེན་པར་མཛད་དེ་ཟེར། འོ་ད་ས་10་པའི་མདོ་ལ་ཡང་རྟེན་ས་མཛད་ཡོད་གི་གསུངས་ནོ་དེ་རེད། ས་10་པའི་མདོ་ལ་ཡང་བརྟེན་ནས་མཛད་དེ་ཟེར། འོ་ད་བསྟན་བཅོས་རིན་ཆེན་ཕྲེང་བ། མདོ་ས་10་པའི་མདོ། ས་10་པའི་མདོ་ལ་ཡང་བརྟེན་ནས་མཛད་ཅིང་ཟེར། ད་འདི་ནས་མ་གཞི་འཕགས་པའི་མན་ངག་གི་ཁ་བསྐང་ངེ་གསུངས་ནོ། རྒྱ་ཆེ་བའི་ལམ་གྱི་རིམ་པ་འཕགས་པའི་མན་ངག་གི་ཁ་བསྐང་ངེ་གསུངས་ནོ་དེ། འོ་ཡ། ད་འཕགས་པའི་མན་ངག་རིན་ཆེན་ཕྲེང་བ། འོ་ཡ། ཁ་བསྐང་དགོས་ནོ་དེ་རེད། འོ་ཡང་མདོ་གི་དབང་དུ་བྱས་ན་ས་10་པའི་མདོ་ལ་ཡང་བརྟེན་ནས་མཛད་ཅིང་གསུངས་ནོ་དེ་རེད། དེ་ལ་རབ་དགའ་སོགས་ས་10་ལ་སེམས་བསྐྱེད་པ་10་བཤད་པ་ནི་དོན་དམ་པའི་སེམས་བསྐྱེད་ལ་དགོངས་སོ་གསུངས། འོ། ཡིན་རྒྱུ་དོན་དམ་པའི་སེམས་བསྐྱེད་ལ་དགོངས་ཡིན་ནི་ད་རབ་དགའ་སོགས་ས་10་ལ་སེམས་བསྐྱེད་10་བཤད་ནས་ཟེར། དོན་དམ་པའི་སེམས་བསྐྱེད་ལ་དགོངས་ནས་འོ་དེ་ག་བཤད་ནས། དོན་དམ་སེམས་བསྐྱེད་དུ་བཞག་པའི་ས་10འི་ངོ་བོ་ནི་ཟེར། འོ་ད་དོན་དམ་སེམས་བསྐྱེད་ལ་འཇོག་གོ་ནོ་གི་ས་10་གི་ངོ་བོ་ཡིན་ན་འགྲེལ་པ་ལས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་སྙིང་རྗེ་ལ་སོགས་པའི་གསུམ་པ་ཉིད། ཆར་རྣམ་པར་ཕྱེ་བ་ན་ས་ཞེས་བྱ་བའི་མིང་ཐོབ་སྟེ། ཡོན་ཏན་གྱི་གནས་སུ་འགྱུར་བའི་ཕྱིར་རོ་ཟེར། འོ་དེ་རེད། ད་དོན་དམ་སེམས་བསྐྱེད་དག་དབྱེ་གཞི་དང་ད་དེ་ལ་ད་ཆ་10་ཐམ་པ་དགོས་དང་འོ་དེ་རེད། ཞེས་ས་ཡི་ངོ་བོ་དང་། འོ་ཡ། ད་ས་གི་ངོ་བོ། ད་མ་གཞི་འདི་ནས་དོན་དམ་སེམས་བསྐྱེད་ལ་དགོངས་སོ་ཟེར། དོན་དམ་སེམས་བསྐྱེད་དུ་བཞག་པའི་ས་10འི་ངོ་བོ་ཟེར་གོ་ནོ་དེ། འོ་ད་ངོ་བོ་འཇོག་དུས་ཐ་ཚོ་ཟེར་གོ་ནི་རེད། ད་མཉམ་བཞག་ཡེ་ཤེས། རྗེས་ཐོབ་ཡེ་ཤེས། དེ་གཉིས་གང་རུང་མ་ཡིན་པའི་ཡེ་ཤེས་གསུམ་ཡོད་ཟེར་བཤད་གོ་ནོ། འོ་ད་ཡོངས་རྫོགས་ཁྱབ་ནོ་གི་འདི་ན་བཤད་གོ་ནོ་ངོ་བོ་དེ་ཉིད་ན་ཡོངས་རྫོགས་ཁྱབ་ནོ་གི་ངོ་བོ་དེ་ཟེར་གོ་ནི་མ་རེད། ད་དོན་དམ་སེམས་བསྐྱེད་དུ་བཞག་པའི་ས་10་གི་ངོ་བོ་འོ་དེ་བཤད་གོ་ནི་རེད། འོ་ཡ། ད་མ་གཞི་མཉམ་བཞག་ཡེ་ཤེས་རྗེས་ཐོབ་ཡེ་ཤེས་གཉིས་ནང་ནས་མཉམ་བཞག་ཡེ་ཤེས་ཀྱི་སྟེང་ནས་བཤད་གོ་ནི་རེད། ཞེས་ས་ཡི་ངོ་བོ་དང་ཟེར། འོ་ད་ས་གི་ངོ་བོ། གང་གིས་ཡོངས་སུ་ཟིན་པ་དང་ཟེར། ཟིན་བྱེད། སྙིང་རྗེ་ཆེན་པོ་གི། འོ་ཡ། སྙིང་རྗེ་ལ་སོགས་པའི་གསུམ་པ་ཉིད་ཟེར། ད་སྙིང་རྗེ་ལ་སེམས་བསྐྱེད་ཀྱི་གསུམ་པ་དང་། སའི་མིང་ཐོབ་ཚུལ་དང་ཟེར། ས་ཞེས་བྱ་བའི་མིང་ཐོབ་སྟེ་ཟེར་གོ་ནོ་གི། སྒྲའི་དོན་བཤད་པ་བཞིས་བསྟན་ཏོ་ཟེར། ད་སྒྲའི་དོན་བཤད་པ་ཟེར་ད་ཡོན་ཏན་གྱི་གནས་སུ་གྱུར་པ། ཡོན་ཏན་དུ་མའི་རྟེན་བྱེད་པ་དེ་དང་ནི་ད་འདི་ས་དེ་དང་། ས་གི་སྒྲ་བཤད་དུ་དེ་བཤད་དང་། ཟག་པ་མེད་པའི་ཡེ་ཤེས་ཞེས་པའི་ངོ་བོ་ནི་ཟེར། ད་འདི་སྐབས་ན་ཟག་པ་མེད་པའི་ཡེ་ཤེས་ཟེར་ནས་གསུང་གོ་ནོ། ད་འདི་ཉིད་དོན་དམ་སེམས་བསྐྱེད་དབང་དུ་བྱས་པ་རེད། འོ་ཡ། ད་ཟག་པ་མེད་པའི་ཡེ་ཤེས་ཞེས་པའི་ངོ་བོ་ནི་ཁ་ཅིག་མཛོད་ནས་བཤད་པ་ལྟར་གྱི་ཟག་པ་རྒྱས་སུ་མི་རུང་བ་ལ་ཟག་མེད་དུ་འཆད་པ་ནི་ཟེར། ད་འདི་འགྲེལ་བཤད་མཁན་པོ་ཡིན། འགྲེལ་བཤད་མཁན་པོ་གིས་འདི་སྐབས་ཀྱི་ཟག་པ་མེད་པའི་ཡེ་ཤེས་ཟེར་གོ་ནོ་གི་ཟག་པ་མེད་ཚུལ་དེ། མངོན་པ་མཛོད་ན་གསུང་གོ་ནོ་ལྟར་གྱི་ཟག་པ་རྒྱས་སུ་མི་རུང་བ། ད་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་རྒྱས་སུ་མི་རུང་བ། འོ་ཡ། ད་མངོན་པ་མཛོད་ན་གསུང་གོ་ནོ་ལྟར། དེ་ནས་ཟག་པའི་སྒོ་དྲུག་དང་འབྲེལ་མ་འབྲེལ་གྱི་སྟེང་ནས་ཟག་བཅས་ཟག་མེད་བྱ་གོ་ནོ་སེམས་ཙམ་པ་གི་འདོད་སྲོལ་འོ་ལྟར། ཡང་རྟོག་པའི་ཟག་པ་དང་བཅས་པ་ཟེར་ནས་ཟག་བཅས་སྒོ་ལམ་དང་ཟག་མེད་སྒོ་ལམ་གསུངས་ནོ་དེ་ཡང་རང་རྒྱུད་པ་གི་དེ་མོ་ཟེར་གོ། ད་འདི་ན་ཐལ་འགྱུར་བ་གི་ད་གོ་ན་བཤད་གོ་ནོ། འོ་ཡ། ད་མཛོད་ནས་བཤད་པ་ལྟར་གྱི་ཟག་པ་རྒྱས་སུ་མི་རུང་བ་ལ་ཟག་མེད་དུ་འཆད་པ་ནི་ལུགས་འདིའི་ཟག་མེད་དུ་འཇོག་པའི་དོན་ཐུན་མོང་མ་ཡིན་པ་མ་རྟོགས་པར་སྣང་བས་ཟེར། འོ་ད་ཐལ་འགྱུར་བའི་ལུགས་འདི་གི་ཟག་མེད་དུ་འཇོག་ཚུལ། འོ་ཡ། ད་ཟག་མེད་ཀྱི་དོན་ཐུན་མོང་མ་ཡིན་པ་མ་རྟོགས་པར་སྣང་བས་ཟེར། ཟག་མེད་ཀྱི་དོན་ཐུན་མོང་མ་ཡིན་པ་ཟེར་ནོ། འོ་དེ་མ་རྟོགས་ཟིག་དེ་མ་ཤེས་ཟིག་ཟེར་ནོ་དེ། འགྲེལ་བཤད་མཁན་པོ་གིས་མ་རྟོགས་པར་སྣང་བས། རང་གི་ལུགས་ན་བདེན་འཛིན་གྱི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ནི་ཟག་བཅས་དང་། འོ་ད་བདེན་འཛིན་གྱི་མ་རིག་པ་ར། ད་མ་རིག་པ་དང་མ་རིག་པའི་བག་ཆགས་གང་རུང་གིས་བསླད་པ་ཟག་བཅས། ད་མ་རིག་པས་བསླད་པ་ཡིན་ན་འདྲ། དེའི་བག་ཆགས་ཀྱིས་བསླད་པ་ཡིན་ན་འདྲ། འོ་དེ་མོ་ཡིན་དང་ན་ཟག་བཅས། བསླད་པ་དེ་དང་བྲལ་བའི་ཡེ་ཤེས་ནི་ཟག་པ་མེད་པ་ཡིན་ཏེ་ཟེར། འོ་ད་དེ་གཉིས་པོ་གང་རུང་གིས་མ་བསླད་པའི་ཡེ་ཤེས་ཡིན་དང་ན་ད་ཟག་པ་མེད་པ་ཡིན། འོ་ད་འདི་ད་ལུགས་འདིའི་ཐུན་མོང་མ་ཡིན་པའི་ད་ཟག་མེད་ཀྱི་དོན། ཚིག་གསལ་ལས། མ་རིག་པའི་རབ་རིབ་དང་བྲལ་བ་དག་གི་ཡེ་ཤེས། ཟག་པ་མེད་པའི་ཡུལ་གྱི་རང་བཞིན་ལ་བརྟེན་ནས་ནི་མ་ཡིན་ནོ། ཞེས་གསུངས་པ་བཞིན་ནོ་ཟེར། ད་འདི་ན་འདི་ནས་རང་འགྲེལ་ནས་ཅིག་མ་ཚར་ནི། རང་འགྲེལ་ནས་མ་ཚར་ནོ་གི་ད་འགྲེལ་བཤད་མཁན་པོ་གི་ར་ད་མཛོད་འདི་ལ་ར་བཤད་དང་། ད་འདི་ན་ར་ལུང་དྲང་དགོས་དུས་ད་ཚོ་ཚིག་གསལ། རྩ་ཤེས་འདི་ལ་ཚིག་གསལ་གི་ལུང་དྲང་དགོས་ནོ་ད། འོ་ཡ། ད་འདི་རང་འགྲེལ་ན་མ་ཚར་ནོ་གི་རྟགས་ཡིན། ཟག་མེད་ཀྱི་དོན། འོ་ད་ཚིག་གསལ་ན་མ་རིག་པའི་རབ་རིབ་དང་བྲལ་བ་ཟེར། མ་རིག་པའི་རབ་རིབ་དང་བྲལ་བ་དག་གི་ཡེ་ཤེས། ཟག་པ་མེད་པའི་ཡུལ་གྱི་རང་བཞིན། ཡུལ་གྱི་རང་བཞིན་ལ་བརྟེན་ནས་ནི་མ་ཡིན་ནོ་ཟེར་ནས་ད་མ་རིག་པའི་རབ་རིབ་དང་བྲལ་བ་དག་གི་ཡེ་ཤེས་ཟེར། ད་མ་རིག་པའི་རབ་རིབ་དང་བྲལ་བ་དག་གི་ཡེ་ཤེས་ད་ད་ཟག་པ་མེད་པ། ཟག་པ་མེད་པ་གི་དོན་ད་ད་དེ་མོ་སྟེང་ན་འཇོག་གོ་གི། ཞེས་གསུངས་པ་བཞིན་ནོ། དེ་ཡང་སངས་རྒྱས་ཀྱི་ས་མ་ཐོབ་ཚུན་ཆད་དུ་མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་ཡེ་ཤེས་པ་ནི། འཕགས་པ་རྣམས་ཀྱི་མཉམ་གཞག་མི་རྟོག་པའི་ཡེ་ཤེས་མིན་པ་མེད་ལ་ཟེར། འོ་ད་སངས་མ་རྒྱས་གོང་ང་ད་འདི་མ་རིག་པའི་བག་ཆགས་ཀྱིས་མ་བསླད་པ། ད་མ་རིག་པའི་བག་ཆགས་ཀྱིས་མ་བསླད་པའི་ཤེས་པ་ལ་ད་འཕགས་པ་རྣམས་ཀྱི་མཉམ་གཞག་མི་རྟོག་པའི་ཡེ་ཤེས་མིན་པ་མེད། འོ་ད་འཕགས་པ་རྣམས་ཀྱི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས། འོ་ཡ། ད་དེ་མ་གཏོགས་པ་ད་མེད་གི། འོ་ད་རྗེས་ཐོབ་ཡེ་ཤེས་ཡོངས་རྫོགས་ཟག་བཅས་རེད། འོ་ད་མཉམ་གཞག་འཕགས་པ་རྣམས་ཀྱི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས། འོ་ད་དེ་མ་གཏོགས་ད་སངས་མ་རྒྱས་གོང་བ་ད་ཟག་མེད་ཟིག་མེད་གི། འོ་ཡ་ད། ཚུ་གོ་ནི་རེད། སེམས་ཅན་གྱི་ས་གི་ད། ད་ཟག་མེད་ཡིན་དང་ན། ད་འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པས་ཁྱབ་ནོ། འོ་ད་བཤད། ད་འདི་གི་མི་རྟོག་དེ་སོགས་ཀྱི་ད་ཚོ། ད་སྟོང་ཉིད་ལ་གཉིས་སྣང་ནུབ་པ་ར་འོ་དེ་ཡོང་གོ། འོ་ཡ། ད་དེ་མིན་འདི་བདེ་གསལ་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་རྒྱུ་དེ་ཡོང་། བདེ་བ་གསལ་བ་རྣམ་པར་མི་རྟོག་པའི་ཡེ་ཤེས་གསུངས་ནོ་དེ། ཡང་ག་གི་སྟེང་ན། རྣམ་པར་མི་རྟོག་པ་ཟེར་གོ་ནོ་དེ། མ་གཞི་རྩེ་གཅིག་གི་སྟེང་ན། འོ་དེའི་སྟེང་ན་ཡོད་དེ། རྟོག་བཅས་རྟོག་མེད་ཀྱི་རྟོག་མེད་དེའི་སྟེང་ནས་བཤད་རྒྱུ་མ་རེད། འོ་ད་འདི་ན་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཉིད་ད་གཉིས་སྣང་ནུབ་པ། སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་ཡེ་ཤེས། འོ་ད་དེ་གོ། འཕགས་པ་རྣམས་ཀྱི་མཉམ་གཞག་མི་རྟོག་པའི་ཡེ་ཤེས་མིན་པ་མེད་ལ། དེ་ཡང་རེས་འཇོག་པ་སྟེ། མཉམ་གཞག་ལས་ལངས་པ་ན་བག་ཆགས་ཀྱིས་བསླད་པ་ཅན་དུ་སྐྱེའོ་གསུངས། དེ་ཡང་རེས་འཇོག་པ་སྟེ་གསུངས། ད་རེས་འཇོག་ཏུ་སྐོར་གྱི་ད་ཚོ། འོ་ཡ་ད་རེས་སྐོར་རེ་འཇོག་ཡང་ཟག་མེད་ཚིག་ཡང་ཟག་བཅས་གི་འོ་དེ་ཁེ། དེ་ན་ད་རེས་འཇོག་པ། དེ་ན་འདི་ནས་རེས་འཇོག་པ་གསུངས་ཏེ། རེས་འཇོག་པ་གི་དོན། མཉམ་བཞག་ལས་ལངས་པ་ན། བག་ཆགས་ཀྱི་བསླད་པ་ཅན་དུ་སྐྱེའོ་ཟེར། མཉམ་བཞག་གི་སྐབས་བག་ཆགས་ཀྱིས་མ་བསླད་པ་ཡིན། མ་རིག་བག་ཆགས་ཀྱིས་མ་བསླད་པ་ཡིན། མཉམ་བཞག་ལས་ལངས་བཏང་ན་མ་རིག་བག་ཆགས་ཀྱིས་བསླད་པ་ཡིན། འོ་དེ་བཏང་ན་ད་རེས་འཇོག་ཁ་རེ་གོ་རེ་འགྱོ་གི་མོ། ད་རེས་མོས་གི་སྟེང་ན་འགྱོ་གི་མོ། འོ་ཡ། མ་རིག་བག་ཆགས་ཀྱིས་མ་བསླད་པ། བསླད་པ། ཡང་མ་བསླད་པ། བསླད་པ་དེ་རེས་སྐོར་རེ་འགྱོ་ནོ། འོ་དེ་མོ་ག་ན་ད་རེས་འཇོག་རེས་འཇོག་པ། ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ནོ། ལྟ་བའི་དཔྱད་པ་རྫོགས་སོང་ན་ད་རེས་འཇོག་མེད་པ་གི་སྟེང་ནས། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས་ཟེར་ན། འོ་ད་རྟེན་འབྲེལ་གྱི་དོན་མཐོང་བའི་ཡོང་དུས་ཐག་ཚོ། ཡང་སྟོང་པ་གི་དོན་རང་ཤུགས་ཀྱིས་གོ་ཡོང་དུས། སྟོང་པ་གི་དོན་རྟོགས་ཡོང་དུས་ཐག་ཚོ་རྟེན་འབྲེལ་གྱི་དོན་རང་ཤུགས་ཀྱིས་གོ་ཡོང་ནས། ད་རེས་འཇོག་དགོས་གོ་ནི་མ་རེད། འོ་ཡ། ད་སྟོང་པ་གི་སྟོང་ཉིད་ཀྱི་དཔྱད་པ་རྫོགས་སོང་ན་ད་དེ་མོ་མེད། འོ་དེ་མིན་དེ་སྟོང་པ་གི་དོན་སུ་གོ་དུས་ད། སྟོང་པ་གི་གོ་བ་ཞིག་ཅིག་ཨ་རྫ་ཟིག་ཆགས་གོ་དུས་ཐག་ཚོ། སྣང་བ་གི་ཕྱོགས་དུ་གོ་བ་ངེས་པ་དེ་ཅིག་འདྲེན་ཐུབ་ཀྱི་མེད་ནས། སྣང་བ་དེ་ཅིག་ཟིག་སྣང་བ་ར་སྟོང་པ་གཉིས་ད་སྣང་བ་དེ་རྟོགས་དཀའ་མོ་འོ་དེ་བྱེད་དགོས། དེ་དང་ད་རེས་འཇོག་ཡོད་ནོ་སྐབས་དེ་ཉིད་ན། སྟོང་ཉིད་ཀྱི་དཔྱད་པ་དེ་དོ་རྫོགས་ནི་མ་རེད། ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར། ད་རྟེན་འབྲེལ་མི་སླུར་མཐོང་བ། རྟེན་འབྲེལ་མི་སླུ་བར་མཐོང་བ་ཟེར་ད། རྒྱུ་འབྲས། འོ་ཡ། རྒྱུ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ། འོ་དེ་མོ་ཡིན་ཡ་ད་མི་སླུ་བ་རེད། རྟེན་འབྲེལ་མི་སླུ་བ་གི་དོན་དེ། འོ་ཡ། དུས་ཀྱི་དོན་དག་ཏུ། དུས་ཀྱི་སུ་གོ་ནི་རེད། དུས་ཀྱི་དོན་དུ་རྟོགས་ཡོང་དུས་ཐག་ཚོ། དེ་སྟོང་པ་ཡིན་ནོ་གི་དོན་དུ་ངང་ངམ་ཤུགས་ཀྱིས་དེ་ངེས་ཤེས་ཟིག་དྲངས་ཡོང་གོ་ནོ། འོ་ད་སྐབས་དེ། འོ་ཡ། རྟེན་འབྲེལ་རྟོགས་གོ་ནོ་གི་སྐབས་དེ་ད་སྟོང་པ་གི་ངེས་པ་དེར་དྲངས་ཡོང་གོ་ནོ། སྟོང་པ་རྟོགས་གོ་ནོ་གི་སྐབས་དེ་ད་རྟེན་འབྲེལ་གི་ངེས་པ་དེར་དྲངས་ཡོང་གོ། འོ་ཡ། དེ་མོ་བྱུང་ཐུབ་ན་ད་རེས་འཇོག་མེད་པ། ད་རེས་མོས་སུ་སྐོར་མི་དགོས། འོ་ཡ། སྟོང་པ་ཅིག་གོ་དུས་ཐག་ཚོ་ཡང་སྣང་བ་ཧོང་གི་གོ་མེད་ནི། སྣང་བ་གོ་དུས་ཐག་ཚོ་སྟོང་པ་ཅིག་ཡང་གོ་གི་མེད་ནི། འོ་དེ་མོ་མ་རེད། རེས་འཇོག་པ་ཟེར་ན་ད་དེ་མོ་ཟིག་གི་ཐང་ནས་གོ་དགོས། རེས་འཇོག་པ། ཡང་། ས་བདུན་པའི་བར་དུ་ནི་མ་རིག་པའི་བསླད་པ་ཡོད་ལ། ས་བརྒྱད་པ་ནས་དང་དགྲ་བཅོམ་པ་ཉིད་ལ་ནི་སླུ་བྱེད་ཀྱི་མ་རིག་པ་ཟད་པས་དེའི་བསླད་པ་མེད་ཀྱི། མ་རིག་པའི་བག་ཆགས་ཀྱིས་བསླད་པ་ནི་ཡོད་དོ་གསུངས། འོ་ད་ཐེག་ཆེན་གྱི་ས་བདུན་པ་གི་བར་དུ་མ་རིག་པའི་བསླད་པ་ཡོད་དོ་གསུངས། འོ་ཡ། ད་ཉོན་སྒྲིབ་མ་སྤངས་བར་དུ། སྤངས་མ་ཚར་བར་དུ་ཤེས་སྒྲིབ་སྤོང་བའི་འགོ་རྩོམ་རྒྱུ་མ་རེད། འོ་ད་བདེན་འཛིན་ཡིན་ན་ཉོན་སྒྲིབ་བཅོམ། ད་ས་བདུན་པའི་བར་དུ་མ་རིག་པའི་བསླད་པ་ཡོད་དོ། ད་ས་བརྒྱད་པ་ནས། ཐེག་པ་ཆེན་པོའི་ལམ་ནས་ས་བརྒྱད་པ་ནས་ད་མ་རིག་པའི་བསླད་པ་མེད། མ་རིག་བག་ཆགས་ཀྱི་བསླད་པ་མ་གཏོགས། ད་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་གཉིས་ཡིན་གྱི་ན་ར་ད་སླུ་བྱེད་ཀྱི་མ་རིག་པ་ཟད་སོང་། འོ་ཡ། ཉོན་སྒྲིབ་མ་ལུས་པར་སྤངས་བཏང་ནོ་གི་སླུ་བྱེད་ཀྱི་མ་རིག་པ་ཟད་སོང་། འོ་དེའི་བསླད་པ་མེད་ཀྱི་ཟེར། མ་རིག་པའི་བག་ཆགས་ཀྱི་བསླད་པ་ནི་ཡོད། མ་རིག་པའི་བག་ཆགས་ཀྱི་བསླད་པ་ཡོད། འོ་དེ་རེད། དེ་ལྟ་ན་ད་འདིའི་སྐབས་ཀྱི་ཟག་མེད། ཟག་བཅས་ཟག་མེད་ཡིན་གྱི་ན་ད་བདེན་འཛིན་གྱི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ཟག་བཅས། འོ་ཡ། ད་དེ་གང་རུང་གིས་མ་བསླད་པ་ཟག་མེད། དེ་རེད། ད་བསླད་པ་ཟེར་ན་དེ་གི་སྐྱོན་དེ་གི་ད་ཚིག་གིས་གོས་སོང་ནོ་དེ་རེད། འོ་ཡ། བདེན་འཛིན་དང་བདེན་འཛིན་གྱི་བག་ཆགས་ཀྱི་སྐྱོན་དེ་གིས་གོས་ནོ་ད་དེ་རེད། དེ་མོ་ཟིག་གི་སྟེང་ནས་ད་གོ། དེ་ར་གི་ཡང་རྩོད་པ་ཡི་སོང་ན་དཀའ་མོ་ཟིག་ཡིན་གྱི་རེད། གོས་མ་གོས་དེ་ར། སློབ་ལམ་གྱི་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ། མ་རིག་པ་དང་མ་རིག་པའི་བག་ཆགས་གང་རུང་གིས་མ་བསླད་དུ་སོང་། འོ་དེ་གི་གོས་མ་གོས་ཟེར་ན་དེ་མ་གོས་དུ་སོང་། ན་གློ་བུར་གྱི་སྐྱོན་གྱིས་མ་གོས་ཟེར་ན་དེ་ཅི་ཟེར་གོ་ནི་རེད་ཡ། གློ་བུར་གྱི་དྲི་མ་གིས་གོས་མ་གོས་ཟེར་ན། སློབ་ལམ་གྱི་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས། དེ་མ་རིག་པ་དང་མ་རིག་པའི་བག་ཆགས་གང་རུང་གིས་མ་བསླད། ད་བསླད་མ་བསླད་དེ་དེ་གི་སྐྱོན་དེ་གིས་གོས་མ་གོས་ཀྱི་སྟེང་ནས་ན། མ་རིག་པ་དང་དེའི་བག་ཆགས་གང་རུང་གིས་མ་གོས། འོ་ན་གློ་བུར་གྱི་དྲི་མས་གོས་མ་གོས། གློ་བུར་གྱི་དྲི་མ་གིས་མ་གོས་ཟེར་ན། འོ་ན་དེ་ཡེ་ཤེས་ཆོས་སྐུ་མ་རེད། ཡེ་ཤེས་ཆོས་སྐུ་ཡིན་དུས་ན་གློ་བུར་གྱི་དྲི་མ་གིས་མ་གོས་ནོ་ད་གསལ་བོ་རེད། གློ་བུར་གྱི་དྲི་མ་དང་བྲལ་བ་ཡང་མ་རེད། འོ་དེ་མོ་གི་སྟེང་ནས་ཡང་ཅིག་ག་ཡེ་སོང་ན་མ་རིག་པ་དང་མ་རིག་པའི་བག་ཆགས་གང་རུང་གིས་བསླད་མ་བསླད། འོ་དེ་སྟེང་ནས་ཡང་ཅིག་དཔྱད་པ་བཏང་ཡེ་སོང་ན། ཡང་དེ་ན་ཡང་མཚམས་ཟིག་འཛིན་མཚམས་ཟིག་བྱེད་ཀྱི་ཡོད་ནི་རེད། འོ་ཡ། ཡང་འགྲེལ་པར་ས་དང་པོ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཞེས་གསུངས་པ་ནི། འོ་ཡ། ས་དང་པོ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཞེས་གསུངས་པ་ནི། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་ལ་ཟེར་གྱི་ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས་ལ་མི་བྱའོ་དུ། འོ་ཡ། འགྲེལ་པ་ན་ས་དང་པོ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་དུ་གསུངས་ནོ་ཡིན་གྱི་ན། ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་ལ་ཟེར་གྱི་ཟེར། ད་ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་ལ་མཚོན་ཏེ་གཉིས་སྣང་མེད་པ། ཡུལ་ཡུལ་ཅན་གྱི་གཉིས་སྣང་། ད་རྒྱང་ཆད་ཀྱི་སྣང་བ་དེ་མེད། ད་ས་དང་པོ་གི་མཉམ་བཞག་ཡེ་ཤེས་དེ་ཡིན་གྱི་ན། སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་ཏུ་མཉམ་པར་བཞག་པ་ཡིན། འོ་ད་སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་ཏུ་མཉམ་པར་བཞག་པ་ཡིན་ནོ་ད། ཡུལ་ཅན་དེ་ད་ཡུལ་དེ་དང་འདྲེས་པ་ལྟ་བུ་གི་ལོག་སོང་། ཡུལ་ཅན་དེ་ཡུལ་དེ་བ་གི་འདྲེས་སོང་ཟིག་དེ་ར་ཟེར་རྒྱུ་མ་རེད་ར། ཆུ་ལ་ཆུ་བཞག་གི་ཚུལ་དུ་མཉམ་པར་བཞག་པ་ཟེར་གོ་ད་ཚོ་ད། ཆུ་ཐིགས་ཟིག་ཆུ་ཕོར་པ་གང་གི་ནང་ཆུ་ཐིགས་ཟིག་ཐིགས་སྐྱོད་ཀྱི་ན། འོ་ཡ། སྔར་གི་ཆུ་དེའི་ནང་ད་གཞུག་གི་ཐིགས་ནོ་གི་ཆུ་དེ་ད་འདྲེས་སོང་ཟིག་ད་ཆུ་ལ་ཆུ་བཞག་གི་ཚུལ་དུ་མཉམ་པར་བཞག་པ་དང་ད་སྟོང་པ་ཉིད་ལ་གཉིས་སྣང་ནུབ་པ་ཡིན་དང་ད་ཆུ་ལ་ཆུ་བཞག་གི་ཚུལ་དུ་མཉམ་པར་བཞག་པ། འོ་དེ་རེད། དེ་མིན་འདི་ཡང་རྒྱང་ཆད་ཀྱི་སྣང་བ་ར་དེ་མོ་ཡོད་དུས་ད་ཚོ་འཇུག་ལྡང་དེ་ཙིག་ཟིག་སླ་གོ་ནི། སྟོང་པ་ཉིད་ལ་འཇུག་དེ་ལས་ལྡང་དེ་ཡུན་ཐུང་ཐུང་གི་སྣང་བ་འཇུག་ལྡང་ཡེད་རྒྱུ་དེ་སླ་གོ་ནི། ཆུ་ལ་ཆུ་བཞག་གི་ཚུལ་དུ་མཉམ་པར་བཞག་བཏང་ན་དེ་ལས་ལྡང་རྒྱུ་ཙིག་ཟིག་དཀའ་གོ་ནི། ཡུན་ཐུང་ཐུང་གི་སྣང་བ་འཇུག་ལྡང་དེ་ཇེ་དཀའ་བ་སོང་། དེ་འདྲ་ད་འདི་གི་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཟེར་གོ་ནོ་དེ་ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་དེ་ལ་ཟེར། གཉིས་སྣང་མེད་ནོ། འོ་ཡ། ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས་ལ་མི་བྱའོ་ཟེར་ནོ། འོ་དེ་རེད། ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས་དེ་ལ་མི་བྱ། ད་ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས་ལ་བཀལ་བཏང་ན། ད་ཐ་སྙད་སྤངས་པའི་ད་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཙམ་ལ་བྱེད་ཐུབ་ནོ་དེ་རེད། གཉིས་སུ་མེད་ལོ་ཟེར་ནོ། འོ་ཡ་ཡ། སྙིང་རྗེའི་སེམས་དང་གཉིས་སུ་མེད་ལོ་ཟེར་གོ་ནོ་ག་གཉིས་སུ་མེད་པ་ཟེར་གོ་ནོ་དེ་ཡང་ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས་དེ་ལ་བྱེད་དགོས། འོ་ཡ། ད་སྐབས་སྐབས་ཀྱི་ད་གཉིས་སུ་མེད་པའི་ཟེར་གོ་ནོ་དེ། གཉིས་སུ་མེད་ལོ་ཟེར་གོ་ནོ་ར། ས་དང་པོ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་མིང་ཅན་ཟེར་གོ་ནོ་སྐབས་དེ་གཉིས་ཡང་མི་འདྲ་གི། གཅིག་ཐ་སྙད་སྤངས་པ་ཙམ་གྱི་ཡེ་ཤེས། གཅིག་ཡུལ་ཡུལ་ཅན་རྒྱང་ཆད་དུ་གཉིས་སུ་སྣང་བ་མེད་པ་དེ་ལ་བྱེད་དགོས། སློབ་དཔོན་འདིའི་གཞུང་དུ་མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཞེས་དུ་མ་ཞིག་གསུངས་པས། འོ་དེ་ཁེ། མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཟེར་ནས་འོ་དེ་མོ་མང་གསུངས་པ། ཞེས་དུ་མ་ཞིག་གསུངས་པས་མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་ཟེར། འོ་ད་འདི་མོ་གི་སློབ་དཔོན་འདིའི་གཞུང་ན་ད་མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཟེར་ནས་འདི་ཁེ་མང་ང་གསུངས་པ་མོ་གི་ད། མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་ཟེར། འོ་ཡ། ད་དེ་ལ་འཁྲུལ་གཞི་ཡེ་དེ་དང་ད་མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་དེ་ཉིད་ཟད་པ་ན་ཡེ་ཤེས་ཀྱང་ལྡོག་པ་སློབ་དཔོན་འདིའི་ལུགས་སུ་སྨྲ་བ་ནི། ད་མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་དེ་སྐོར་དུ་ད་ཚོ་འདིའི་ཁྱབ་བྱེད་དུ་བྱེད་སྲོལ་དུ། མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་དེ་སྐོར་དུ་ད་ཚོ། དཔེར་ལེན་རྒྱུ་ན། མི་རྟག་པ་བུམ་པའི་ཁྱབ་བྱེད་དུ་བྱས་ནས་ཟེར་ནོ་དེ་མོ་ཟིག་ཅིག་གོ་ཉན་རྒྱུ། མི་རྟག་པ་བུམ་པའི་ཁྱབ་བྱེད་དུ་བྱས་ནས་ཟེར་ན་ད་བུམ་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ནོ། འོ་ད་དེ་མོ་གོ་དགོས། ད་འདི་ནས་ མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་དེ་ཟེར་གོ་དུས་ད་ཚོ། རིག་པ་ཡིན་ནོ། མ་རིག་པ་དང་དེའི་བག་ཆགས་གང་རུང་ཡིན་པས་ཁྱབ་ནོ། དེ་མོ་གི་ཁྱབ་བྱེད་དུ་བྱས་ནོ། དེ་གོ་ཉན་རྒྱུ་མ་རེད། ད་འདི་ནས་ཆི་ཟིག་ག་གོ་དགོས་རྒྱུ་རེད་ཟེར་ན། ད་མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས། མ་རིག་པའི་རབ་རིབ་དང་བྲལ་བའི་ཤེས་རབ་དང་ཡེ་ཤེས་ཟེར་ནས་གསུངས་ནོ་འདི་ཁྲིད་བྱས་ད་དང་ད། ཁ་ཅིག་གིས་ཆི་བསམ་བཏང་ནི་རེད་ཟེར་ན་ད། རིག་པ་ཡོད་ཚད་པོ་ད་དེ་གི་བསླད་པ་ཅན་དུ་བསམ། ཨོ་ཡ། རིག་པ་ཡོད་ཚད་ད་མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་དམ། ཨོ་ཡ། དེ་ཡིན་དུས་ན་ད་མ་རིག་པ་དང་དེའི་བག་ཆགས་རིག་པའི་ཁྱབ་བྱེད་དུ་བྱས་ནས་དེ། རིག་པའི་ཁྱབ་བྱེད་དུ་བྱས་ནས་དེ་ཟེར་གོ་དུས་ད་ཚོ་ད། ཨོ་ཡ། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་དེ་ད། ཨོ་ཡ། རིག་པ་གི་ཁྱབ་བྱེད། ད་རིག་པ་ཡིན་དང་ན་ད་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་དགོས་གི་ཟེར་ནས། ཨོ་ཁྱབ་བྱེད་དུ་བྱས་སོ་དེ་ཁེ། དེ་ཁེ་མིན་ཏེ། རིག་པ་ཡིན་ན་མ་རིག་པ་དང་དེའི་བག་ཆགས་གང་རུང་ཡིན་པས་ཁྱབ་ནོ་དེ་ཁེ། གོ་ཉན་རྒྱུ་མ་རེད། གོ་ཉན་རྒྱུ་མ་རེད། ཨོ་ཡ། ད་རིག་པ་ཡིན་ན་ད་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ཅན་ཟིག་ཡིན་དགོས་གི་ཟེར།